ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་དུས་གསུམ་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རེས་ད་འདོན་ཐེངས་37་འདིའི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི། རྒྱ་ནག་དམར་གཞུང་དབུས་ཆབ་སྲིད་ཅུས་ཀྱི་ཨུ་ཡོན་དང་དེ་སྔོན་ཤིན་ཅང་དམར་ཤོག་དྲུང་ཆེ་དང་པོ། ཨ་ནི་བར་ལམ་དབུས་ཞིང་ལས་ལས་དོན་ཚོགས་ཆུང་གི་ཚོགས་གཞོན་ཡིན་པའི་མ་ཤིང་རུས་ལ་ཡང་ཨ་ནི་ལྐོག་ཟ་རུལ་སུངས་ཀྱི་སྐྱོན་འཛུགས་ཕོག་པའི་སྐོར་ལ་ཡང་ད་ཨ་ནི་གསལ་བསྒྲགས་གཞུང་འབྲེལ་གསལ་བསྒྲགས་བྱས་ཤག་འོ་འདི་གཅིག་ཞུས་ན་བསམས་སོང་། གང་ཡིན་ཟེར་ན། ཕྱི་སྡོད་རྒྱ་མིའི་ཨ་ནི་གཅིག་གི་ད་ག་ཚོད་རེད། བརྙན་ཐུང་བཟོ་མཁན་དང་ཡུ་ཊུབ་པར་དེ་ནང་ལ་མང་ཆེ་གི་ད་གནས་ཚུལ་སྐོར་དེ་ལ་ཡང་ཅིག་བཤད་བསྡད་ཀྱི་འདུག་བྱས་ཙང་ཡང་ང་ཚོའི་ཨ་ནི་བོད་པ་ནི་ཡང་ནང་ལ་རྒྱ་ནག་སྐོར་དོ་སྣང་གནང་མཁན་དང་དེ་འདྲའི་གནས་ཚུལ་དེ་ཚོ་ལ་ཡང་གནས་ཚུལ་དེ་ཅིག་སྙན་སེང་ཞུས་ན་བསམས་སོང་། ཨ་ནི་རྒྱ་ནག་དམར་གཞུང་དབུས་ཆབ་སྲིད་ཅུས་ཀྱི་ཨུ་ཡོན་དང་དེ་སྔོན་ཤིན་ཅང་དམར་ཤོག་དྲུང་ཆེ་དང་པོ། བར་ལམ་དབུས་ཞིང་ལས་ལས་དོན་ཚོགས་ཆུང་གི་ཚོགས་གཞོན་ཡིན་པའི་མ་ཤིང་རུས་ལ་ལྐོག་ཟ་རུལ་སུངས་ཀྱི་སྐྱོན་འཛུགས་ཕོག་པའི་སྐོར་ཕྱི་ནང་དུ་ལོ་གཅིག་ལྷག་སྦིར་གྲགས་ཕྱིན་པའི་རྗེས་སུ། ད་ཆ་གཞི་ནས་གཞུང་འབྲེལ་གྱི་ཁོ་པའི་གོ་གནས་ཕབ་སྟེ་ཉེས་དོན་བཙུགས་པའི་གསལ་བསྒྲགས་བྱས་འདུག་མ་ཤིང་རུས་མངོན་གསལ་དོད་པོས་གདོང་གཏད་པའི་དུས་ཚོད་ནི་2025ཟླ་བ་10པའི་ནང་གི་འཚོགས་པའི་རྒྱ་ནག་དམར་གཞུང་སྐབས་བཞི་པའི་ཚོགས་འདུའི་སྐབས་ཡིན་པ་དང་། དེའི་རྗེས་ལ་ཡང་ནི་མཐོང་རྒྱུ་ཐོན་རྒྱུ་མེད་པ་ཆགས་པ་རེད། ད་ཆ་གཞི་ནས་དངོས་སུ་ཁོ་པར་ཉེས་འཛུགས་བྱས་པའི་གནད་དོན་དེར། ཕྱི་རོལ་གྱི་མི་ཚོས་རྒྱ་དམར་དབུས་གཞུང་ནང་ལོགས་ལ་ཡང་དབང་ཆའི་འཐབ་རྩོད་རྣོ་ངར་ཆེ་བར་དོགས་པ་བྱེད་ཀྱི་ཡོད་རེད། མ་ཤིང་རུས་དང་པོ་རྒྱ་ནག་མཁའ་འགྲུལ་ཚན་རིག་ལག་རྩལ་ཀུང་སིའི་སྤྱི་ཁྱབ་འགོ་འཛིན་ཡིན་པ་དང་། ད་རེས་མ་ཤིང་རུས་ལ་སྐྱོན་འཛུགས་བྱུང་བ་འདིས་རྒྱ་ནག་མེ་ཤུགས་འཕུར་མདེལ་དམག་དཔུང་གི་དམག་དཔོན་རྣམས་ལ་དྲག་གནོན་བྱས་པ་དང་ཐག་གཅོད་དེ་འདྲ་བྱུང་བའི་སྐོར་ཕྱི་ནང་གི་མི་ཚོས་གླེང་སློང་བྱེད་ཀྱི་འདུག་མ་ཤིང་རུས་གཞི་རྐང་ཞི་ཅིན་ཕིང་གི་སྐྱེ་དམན་བང་ལི་ཡོན་གྱི་གཉེན་ཚན་ཡིན་ན་ཡང་། ཆབ་སྲིད་དང་དམག་དོན་གྱི་ཉེས་འཛུགས་གནོན་ཤུགས་ཆེན་པོའི་འོག་ཞི་ཅིན་ཕིང་ན་ཟུག་ཆེན་པོའི་ངང་མ་ཤིང་རུས་དང་དབྱེ་མཚམས་མ་ཕྱེ་ཀ་མེད་བྱུང་བ་རེད། དེའི་སྐོར་ལ་ཡང་ཐའེ་ཝན་གྱི་ཆབ་སྲིད་ཉམས་ཞིབ་པ་རྒན་གྲས་ཧྲེན་མིང་ཧྲི། དོན་གནད་དེའི་ཐད་ལ་ཡང་དང་པོ་དེ་ལ་ཡང་ཞི་ཅིན་ཕིང་གིས་སྦ་ར་བཀབ་མ་ཐུབ་པར་ངེས་པར་དུ་མ་ཤིང་རུས་ཀྱི་ཉེས་པ་ཆེན་པོ་དེ་དག་ཐག་གཅོད་བྱེད་དགོས་པ་དང་། ཐག་གཅོད་ཟིན་པའི་རྗེས་སུ་མ་ཤིང་རུས་ཀྱི་ཆབ་སྲིད་ཅུས་ཀྱི་ཨུ་ཡོན་གྱི་གོ་མིང་དེ་མེད་པ་བཟོས་ནས་དེའི་ཚབ་གསར་ཞིག་བསྐོ་དགོས་པ་རེད། གནས་ཚུལ་གཞན་ཞིག་ནས་བལྟས་ན། ཞི་ཅིན་ཕིང་ལ་ངོ་རྒོལ་བྱེད་མཁན་ཚོས་གོ་སྐབས་འདི་དང་བསྟུན་ནས་ར་བསད་དེ་ལུག་ལྟར་བཅུག་ནས་ཞི་ཅིན་ཕིང་ལ་མ་ཡི་ནག་ཉེས་བཀབ་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད་ཟེར་ཤོད་ཀྱི་ཡོད་པ་རེད། མ་ཤིང་རུས་ལ་ཉེས་འཛུགས་བྱས་པ་དེས་ཁོ་པ་དང་དེ་སྔོན་ཀོང་ཀྲུང་ཞིང་ཆེན་ནང་མཉམ་དུ་ལས་ཀ་བྱེད་མྱོང་མཁན་དཔོན་རིགས་མི་ཉུང་བ་ཞིག་ལ་དོགས་གཞི་བྱུང་བ་དང་། དེའི་ནང་ནས། གནད་འགག་ཆེ་ཤོས་ནི་ད་ལྟའི་དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཡིན་པའི་དབུས་སྒྲིག་གཞི་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་དྲུང་ཆེ་ལི་ཞི་དང་། དེ་བཞིན་རྒྱ་ནག་དབུས་སྲིད་གྲོས་ཀྱི་ཚོགས་གཞོན་ཝུ་ཁྲུན་ཧྭ་གཉིས་ལ་ཡང་ཐག་ཤོར་དོན་འདུས་བྱུང་ཚུལ་དོགས་པ་བྱེད་ཀྱི་ཡོད་པ་རེད། དེའི་ཐད་རྒྱ་ནག་སྐོར་ཞིབ་འཇུག་དང་འགྲེལ་བརྗོད་པ་ཐང་ཀྲི་ཨན་གྱིས་ངོས་འཛིན་བྱས་དོན། གོང་གསལ་བརྗོད་ཚུལ་འདི་དག་ཡིད་ཆེས་བྱེད་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན། ད་རེས་མ་ཤིང་རུས་ལ་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་ནས་ཉེས་འཛུགས་བྱས་ཡོད་ཅིང་། དེ་ཡང་ལི་ཞི་ནི་ད་རེས་མ་ཤིང་རུས་ལ་ཉེས་འཛུགས་བྱེད་མཁན་གྱི་མི་སྣ་གཙོ་བོ་དེ་ཡིན་དུས། ལི་ཞི་དང་མ་ཤིང་རུས་གཉིས་དབྱེ་མཚམས་གསལ་པོ་ཕྱེ་ཡོད་སྟབས་ལི་ཞིར་སྐྱོན་མེད། དེ་ནས་ཝུ་ཁྲུན་ཧྭ་དང་མ་ཤིང་རུས་གཉིས་ཀྱི་ངན་འབྲེལ་ཡོད་ཚུལ་ཤོད་པ་འདི་གཞི་རྩ་མེད་པ་ཅིག་རེད། རྒྱུ་མཚན་ནི། དང་པོ་ཝུ་ཁྲུན་ཧྭ་དང་མ་ཤིང་རུས་ཁོ་གཉིས་ཆབ་སྲིད་ཐད་ཤོག་ཁག་ཐ་དད་ཡིན་པ་དང་། ཝུ་ཁྲུན་ཧྭ་ནི་གཞོན་ནུ་ཚོགས་པའི་འགོ་གཙོ་ཝུ་ཅིན་ཐའོ་ཡིས་འགོ་འདྲེན་བྱས་པའི་ཞི་ཅིན་ཕིང་གི་རྒྱུན་འཛིན་པ་གཅིག་ཡིན་དུས། ཞི་ཅིན་ཕིང་གི་ཚད་མཐོའི་དོགས་པ་དང་སྣང་དོགས་བྱེད་ཡུལ་ཞིག་རེད། གལ་ཏེ་ཝུ་ཁྲུན་ཧྭ་དེ་དེ་སྔོན་ཀོང་ཏུང་ཞིང་ཆེན་ནང་ནས་ལས་ཀ་བྱེད་དུས་མ་ཤིང་རུས་དང་ལྐོག་འབྲེལ་ཡོད་པ་དང་དཔལ་འབྱོར་ཐད་གནས་ཚུལ་ལྷག་ཡོད་ན། ཁོ་སྔ་ས་ནས་གོ་གནས་ཕབ་ཟིན་དགོས་པ་དང་། མ་ཤིང་རུས་སྐྱོན་ལྷག་ལྷག་པར་སྒུག་དགོས་ཡ་མེད་ལ། ཝུ་ཁྲུན་ཧྭ་དུས་ད་ལྟ་བར་གནས་ཚུལ་གང་ཡང་མེད་པར་བསྡད་ཐུབ་ཡོད། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། གུང་ཁྲན་ཏང་གི་ཚང་འཛོམས་གྲོས་ཚོགས་སྐབས་20པ་ནས་ད་བར་རྒྱ་ནག་དམར་གཞུང་གི་དབུས་ཨུ་ཡོན་གྱི་གོ་མིང་ཡོད་པའི་མི་གྲངས་70ར་གནད་དོན་ལྷག་ནས་ཁྲིམས་ཐག་བཅད་ཡོད་པ་དེས། ཁྱོན་ཡོངས་ཀྱི་ཨུ་ཡོན་གྲངས་འབོར་གྱི་18%ཟིན་ཡོད་པ་དང་། རིག་གནས་གསར་བརྗེའི་དུས་སྐབས་ནས་ད་ལྟ་བར་དཔོན་རིགས་གཙང་བཤེར་བྱས་པ་མང་ཤོས་དེ་ཆགས་ཡོད་པ་རེད། དེ་མ་ཟད་རྒྱ་དམར་གཞུང་གི་དབང་ཆའི་བསྟི་གནས་ཆབ་སྲིད་ཅུས་ཞེས་པའི་ཨུ་ཡོན་མི་གྲངས་24ཡོད་ཁོངས་ནས། ཧ་ཝེ་ཏུང་དང་ཀྲང་ཡུང་ཞ། མ་ཞུན་རིན་བཅས་མི་གསུམ་སྐྱོན་འཛུགས་ཕོག་ནས་ཁྲིམས་ལ་སྦྱར་ཡོད་པ་རེད། ད་རེས་མ་ཞུན་རིན་གོ་མིང་ཐོག་ནས་ཁྲིམས་ལ་སྦྱར་བ་དེས་རྒྱ་ནག་དམར་གཞུང་གི་ཚན་རིག་ལག་རྩལ་མི་སྣའི་མཚོན་བྱེད་མི་སྣ་ཞིག་ཡིན་པའི་ཆ་ནས། དམག་དཔུང་ནང་ཚན་རིག་ལག་རྩལ་ལ་བརྟེན་ནས་དམག་དང་རྒྱལ་ཁབ་སྐྱོང་བའི་ཞི་ཅིན་ཕིང་གི་ལོ་མང་འཐབ་ཇུས་ཟེར་བ་དེ་ཕམ་ཉེས་ཕྱིན་པ་གསལ་པོ་མཚོན་པ་རེད་ཅེས། ཐེ་ཝན་རྒྱལ་དོན་ཉམས་ཞིབ་ལས་ཁང་གི་སློབ་དཔོན་དང་ཉམས་ཞིབ་པ་རྒན་གྲས་ཧྲེན་མིང་ཧྲིས་བཤད་ཀྱི་འདུག་མ་ཞུན་རིན་གྱིས་ད་བར་རྒྱ་ནག་མཁའ་འགྲུལ་ཚན་རིག་ལག་རྩལ་ཀུང་སིའི་སྤྱི་ཁྱབ་འགོ་འཛིན་དང་དམར་ཤོག་དྲུང་ཆེ། རྒྱ་ནག་མཁའ་སྐྱོད་ཅུས་ཀྱི་འགན་འཛིན། རྒྱ་ནག་རྡུལ་ཕྲན་ནུས་ཤུགས་ཅུས་ཀྱི་འགན་འཛིན། རྒྱལ་སྲུང་ཚན་རྩལ་དང་བཟོ་ལས་རྒྱལ་ཁབ་ཅུས་ཀྱི་འགན་འཛིན། རྒྱལ་སྲིད་སྤྱི་ཁྱབ་ཁང་གི་ཁོངས་གཏོགས་ལས་ཁུངས་ཀྱི་དམར་ཤོག་དྲུང་ཆེ་དང་། ཀོང་ཏུང་ཞིང་ཆེན་ཏང་ཨུའི་དྲུང་ཆེ་གཞོན་པའི་སྲིད་ཁྲིམས་ཨུ་ཡོན་ལྷན་ཁང་གི་དྲུང་ཆེ། ཀོང་ཏུང་ཞིང་ཆེན་ཞིང་སྤྱི་གཞོན་པ། ཧྲེན་ཀྲེན་གྲོང་ཁྱེར་གྱི་དྲུང་ཆེ། ཤིན་ཅང་དམར་ཤོག་གི་དྲུང་ཆེ་དང་པོ་དང་ཤིན་ཅང་ཐོན་སྐྱེད་འཛུགས་སྐྲུན་དཔུང་སྡེའི་ཆབ་སྲིད་ཨུ་ཡོན་དང་པོ། དབུས་ཞིང་ལས་ལས་དོན་ཚོགས་ཆུང་གི་ཚོགས་གཞོན་བཅས་ཀྱི་ལས་གནས་འཁྱེར་ཡོད་པ་དང་། གལ་ཆེ་ཤོས་ཁོ་པ་དང་ཞི་ཅིན་ཕིང་གི་སྐྱེ་དམན་གཉིས་སྤུན་མཆེད་ཡིན་ཟེར་བའི་སྒྲིག་གསལ་དམིགས་བསལ་ཡོད་པ་ཞིག་ཡིན་ན་ཡང་། ཞི་ཅིན་ཕིང་གིས་ཁོ་པ་ད་རེས་མི་འདོད་བཞིན་དུ་ཁྲིམས་ལ་སྦྱར་དགོས་བྱུང་བ་རེད། གསན་གཟིགས་གནང་བར་བཀའ་དྲིན་ཆེ།